ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་འཕེལ་ཟེར། ང་སམ་བྷོ་ཊ་སིའུ་པིན་གྱི་སློབ་ཀྱི་སློབ་ཕྲུག་ཞིག་ཡིན། ང་ད་ལྟ་འཛིན་རིམ་བརྒྱད་པ་ལ་སློབ་སྦྱོང་སྦྱང་བཞིན་པ་ཡིན། གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ང་དེ་རིང་བོད་སྐད་གལ་ཆེན་པོ་ཡིན་ལ་གཏམ་བརྗོད་ཞིག་བཤད་ཀྱི་ཡིན། ང་ཚོ་སློབ་ཕྲུག་ཞིག་ཡིན་པ་ཆ་ནས་སོ་སོའི་ལུང་པའི་སྐད་ཡིག་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱ་གར་ནང་ཡོད་པའི་མི་དེ་ཚོ་རྒྱ་གར་སྐད་ཡིག་རྒྱག་གི་རེད། རྒྱ་ནག་ནང་ཡོད་པའི་མི་དེ་ཚོ་རྒྱ་མིའི་སྐད་ཡིག་རྒྱག་གི་རེད། དབྱིན་ཇི་ནང་ཡོད་པའི་མི་དེ་ཚོ་དབྱིན་སྐད་རྒྱག་གི་རེད། རྒྱ་གར་ནང་མི་འབོར་ཡོད་པ་རྣམས་ནས་མང་ཤོས་དེ་རྒྱ་གར་མ་རེད། ང་ཚོ་བོད་པ་ཉུང་ཉུང་ཡོད་ནི་ལས་བོད་པ་དེ་ཚོ་བརླག་ཡོད་མ་རེད། གང་ཡིན་ཟེར་ན། ང་ཚོ་བོད་སྐད་བོད་པའི་ཆོས་དང་རིག་གཞུང་ད་ལྟ་བར་དུ་ཅི་ཡང་བརླག་ཡོད་མ་རེད། དེ་ཡིན་སོང་ཙང་བོད་པ་དེ་ཚོ་བརླག་ཡོད་མ་རེད། འཛམ་གླིང་ནང་དེང་སང་དམག་དང་འཁྲུག་པ་མང་པོ་ཤོར་གྱི་ཡོད། གང་ཡིན་ཟེར་ན། ཁོང་ཚོ་ལ་བྱམས་བརྩེ་མེད། བྱམས་བརྩེ་ཤེས་ཡ་ཆེད་དུ་ང་ཚོ་ནང་ཆོས་ཤེས་དགོས། ནང་ཆོས་དེ་བོད་སྐད་ཐོག་འགྲེལ་བཤད་ཡག་ཤོས་ཤིག་རྒྱག་ཡོད། ང་ཚོ་ནང་ཆོས་ཤེས་ན་ཚེ་ད་ལྟ་དང་ཚེ་ཕྱི་མ་ལ་ཕན་ཐོགས་ཀྱི་རེད། རང་དང་གཞན་ལ་ཕན་ཐོགས་ཀྱི་རེད། ང་ཚོ་བོད་པ་ཞིག་ཡིན་པ་དེ་བོད་ཀྱི་རྩམ་པ་དང་བོད་ཀྱི་ཤ་ཟ་སྟངས་མ་རེད། ང་ཚོ་བོད་པ་དེ་བོད་ཀྱི་ཆོས་དང་རིག་གཞུང་ཤེས་ནས་ང་ཚོ་བོད་པ་ཞིག་རེད། ཐུགས་རྗེ་གནང་།